ལྷན་རྒྱས་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བརྙན་ཐུང་འདི་ཁ་སང་སྔོན་མ་ང་ཚོ་བརྙན་ཐུང་འདི་གི་ཨ་ནི་མཇུག་མ་དེ་ཆགས་བསྡད་ཡོད། ཨ་ནི་དེ་སོང་ཙང་ད་རེས་བརྙན་ཐུང་གཉིས་པ་འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱི་ཐོག་ནས་ཟླ་དྲུག་ཟབ་ཁྲིད་འདི་གི་ནང་ལོགས་ལ་ཁྱེད་རང་གལ་སྲིད་མཉམ་ཞུགས་གནང་བ་ཡིན་པ་ཡིན་ན། ད་ཕ་གི་ལ་ཁྱེད་རང་ཟླ་བ་6་རིང་ག་ལ་ཡ་ག་རེ་ག་རེ་གནང་ན་ཡག་པོ་ཡོད་རེད། ག་རེ་ག་རེ་མ་གནང་ན་ཡག་པོ་ཡོད་རེད། འདི་ང་རང་བསམ་ཚུལ་དང་སྦྲགས་ཤིག་དེ་ཞིག་ཞུ་ན་ཨ་ནི་ཁྱེད་རང་ཚོ་དཔེ་མི་སྲིད་ཐུགས་ཕན་གསོས་རེད་ཏན་ཏན་དྲན་གྱི་འདུག་དེ་སོང་ཙང་ཨ་ནི་འདི་ཞིག་ང་རང་གང་ཐུབ་ཐུབ་ཅིག་ང་རང་ཉམས་མྱོང་དང་སྦྲགས་ཤིག་ཨ་ནི་ཞིག་བསམ་ཚུལ་ཞིག་ཞུ་ན་དྲན་སོང་། དང་པོ་དེ། ད་གལ་སྲིད་ཁྱེད་རང་ཕར་ལ་འགེངས་ཤོག་ཕུལ་ཨ་ནི་ཁྱེད་རང་ཡ་ཚུད་པ་ཡིན་པ་ཡིན་ན། དང་པོ་དེ་ང་ག་རེ་ལབ་སྙིང་བྲོ་ཞུ་བ་ཡིན་ན། ཕ་གི་ལ་མཐུན་རྐྱེན་དཔེ་ཡག་པོ་རེད་ད། དེ་བྱེད་དུས་ཙམ་པ་མཐུན་རྐྱེན་ཆ་ཚང་ཅིག་ཁྱེད་རང་གིས་ཅིག་སོ་སོ་གི་ཆུད་ཟོས་སུ་མ་བཏང་བ་བྱས་ཨ་ནི་ཅིག་བེད་སྤྱོད་ཡག་པོ་ཅིག་བཏང་ཡ་འཇོག་ར། ད་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཕ་གི་ལ། ད་ཅིག་སློབ་ཕྲུག་ཚང་མ་ལོ་ད་ཅིག་སྡོད་ས་གི་ཁང་པ་ཡག་ཐག་ཆོད་ཡོད་རེད། ཨ་ནི་ལྷག་པར་དུ་སྨན་ཁང་དེ་ཚོ་ནི་ཀྱང་ཡོད་པ་རེད། ཨ་ནི་ཅིག་ན་ཚ་བྱུང་ན་ཨ་ནི་ཕ་གི་ལ་ཅིག་ཨེམ་ཆི་སྟོན་ཡ་དང་ཨ་ནི་ཅིག་སྨན་ཁང་འཕྲོད་བསྟེན་སྨན་ཁང་ཡོད་པ་རེད། ཨ་ནི་དེ་ནས་དམིགས་བསལ་གྱི་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་པ་ན་དང་པོ་དེ་ལ་ཨ་ནི་དགེ་རྒན་དཔེ་མི་སྲིད་ཡག་པོ་རེད་ཕ་གི་ལ། དེ་བྱེད་དུས་ང་རང་ཉམས་མྱོང་ག་རེ་བསགས་སོང་ཞུས་པ་ཡིན་པ་ན། ད་ང་ཚོ་རྒྱ་གར་གྱི་མཐོ་སློབ་ལ་འགྲོ་བྱས་ཨ་ནི་ཚུར་ཡོང་དུས་ཙམ་པ་ལ་ད་སྔོན་མ་སློབ་གྲྭ་ཆུང་ཆུང་སྐབས་ལ་ད་སློབ་གྲྭ་དུས་ཚོད་རེད་པ། ཨ་ནི་ཞུ་ཞུ་བསམ་བློ་ཤུགས་ཆེན་པོ་འཁོར་གྱི་མི་འདུག་ད་ད་ལྟ་རྒྱ་གར་སློབ་གྲྭ་ལ་ཅིག་མཐོ་སློབ་ཅིག་འགྲོ་དེ་ནས་ཚུར་ད་ལྟ་ཟླ་དྲུག་ཟབ་ཁྲིད་དེ་འགྲོ་བའི་སྐབས་ལ་དཔེ་ཁྱད་པར་ཆེན་པོ་རེད་ཤག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་དགེ་རྒན་ཚོ་གི་བསླབ་སྟངས་དང་ཨ་ནི་དམིགས་བསལ་གྱི་ད་ད་ལྟ་དེ་དགོན་པ་ཆགས་བསྡད་ཡོད་ར། ཨ་ནི་དགོན་པ་ལ་ད་ད་ལྟ་གངས་ཅན་རིག་གནས་སློབ་གྲྭ་ཚོ་རྒན་ལགས་ཚང་མ་དངོས་གནས་དྲང་གནས་ཤེས་ཡོན་གཅིག་པུ་མ་རེད། དེ་ཤེས་ཡོན་ཡོད་མཁན་རྒྱ་གར་ཁོ་རང་ཚོ་ཡོད་རེད་པ། ཡིན་ནའི་ལྷག་བསམ་དང་ད་ཅིག་དགེ་རྒན་རང་གི་སློབ་ཕྲུག་ལ་འདུ་ཤེས་འཛིན་སྟངས་ཤོར་ར་དཔེ་མི་སྲིད་ཡག་པོ་འདུག་དེ་ང་རང་གིས་ད་གལ་ཆེ་ཤོས་རེད་སོང་། དེ་སོང་ཙང་ཨ་ནི་རྣམ་པ་ཚོ་གལ་སྲིད་མཉམ་ཞུགས་གནང་གི་ཡོད་པ་ཡིན་ན། རྒན་ལགས་རྣམ་པ་ཚོ་གི་ཅིག་གི་དུས་ཚོད་དེ་གའི་དེ་ཆ་ཚང་ཅིག་ང་ཚོས་གང་ཐུབ་ཐུབ་ཅིག་བེད་སྤྱོད་བཏང་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ད་ཅིག་བཀའ་འདྲི་ཞུ་ཡས་ཡིན་ནའི་རེད། མགོ་མ་ཚོས་ནས་བཀའ་འདྲི་ཞུ་ཡས་ཡིན་ནའི་རེད། རྒན་ལགས་རྣམ་པ་ཚོ་དཔེ་མི་སྲིད་བསམ་བློ་གུ་ཡངས་པོ་རེད། རྒན་ལགས་རྣམ་པ་ཚོ་ཆ་བཞག་ན་རྒྱ་གར་སློབ་གྲྭ་རུ་ཆ་བཞག་ན་ད་དཔེ་བསླབ་གཞི་ཅིག་ཡོད་རེད་པ། ད་ང་ཚོ་སེ་ལེ་བྷ་སི་ཅིག་ད་དེ་ཁོ་རང་ཚར་རང་གི་ཆེད་དུ་དེ་འདྲའི་གནང་མཁན་དཔེ་མང་པོ་དང་སྤུ་གུ་ལ་སློབ་ཚན་དངོས་གནས་འགོ་ཚུགས་འདུག་མི་འདུག་ལྟ་མཁན་དཔེ་དཀོན་པོ་རེད། ཡིན་ད་ལྟ་རྒན་ལགས་རྣམ་པ་ཚོ་ལ་ཡག་པོ་ཅིག་ག་རེ་ཡོད་ཞུ་བ་ནི་ད་ལྟ་རྒན་ལགས་རྣམ་པ་ཚོ་ངས་ང་རང་ཉམས་མྱོང་དུ་ཞུ་བ་ནི་རྒན་ལགས་རྣམ་པ་ཚོ་གིས་སྤུ་གུ་རེ་རེ་བྱས་ནས་སྤུ་གུ་རེ་རེ་བྱས་ནས་མགོ་མ་ཚོས་བར་དུ་རྒན་ལགས་རྣམ་པ་ཚོ་གིས་བསླབ་གཞི་གཞན་པ་ཅིག་ཡོད་ར། ད་དེ་ཚར་ཡ་ལ་དངངས་སྐྲག་གལ་འབད་བརྩོན་ཤུགས་ཆེན་པོ་ཞུ་གི་མ་རེད། གཙོ་ཆེ་ཤོས་དེ་རྒན་ལགས་རྣམ་པ་ཚོ་གིས་ཁོ་དངོས་གནས་ཕ་གི་ལ་འགོ་ཚུགས་འདུག་མི་འདུག་དེ་མང་གཟིགས་གནང་གི་རེད། དེ་སོང་ཙང་ཨ་ནི་རིགས་ལམ་ཡིན་ན་འདྲ་ཆོས་འབྱུང་ཡིན་ན་འདྲ་གྲུབ་མཐའ་ཡིན་ན་རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ག་རེ་ཞུས་པ་ཡིན་པ་ན་ད་རྒན་ལགས་རྣམ་པ་ཚོས་ཨ་ནི་ཕར་ཕྱོགས་དེ་གསལ་པོ་ཆགས་ཡ་དང་ཨ་ནི་གང་ཡག་པོ་ཞིག་ཤེས་ཡ་གི་རང་གི་ཆེད་དུ་འབད་བརྩོན་དཔེ་ཡག་པོ་གནང་གི་རེད། དེ་སོང་ཙང་ཨ་ནི་ཅིག་ཁོ་འཛིན་གྲྭ་གཅིག་པུ་མ་རེད། ཨ་ནི་ཅིག་རྒན་ལགས་རྣམ་པ་ཚོ་ཨ་ནི་ཅིག་དྲ་ཐོག་ནས་རྒན་ལགས་རྣམ་པ་འདི་ག་འདྲ་རེད། རྒན་ལགས་འདི་ག་འདྲ་རེད་ལབ་དུས་ཙམ་པ་ལ་ག་དུས་ཡིན་ནའི་ལན་སྐྱོན་སྐྱོན་པ་རེད་སྙིང་རྗེ། ད་ལྟ་ང་ཚོ་ཡིག་ཚད་ཚར་བ་ཡིན་པ་ནས་ཁྱེད་རང་ཚོ་ད་འདི་དཀྱིལ་མ་ད་ང་ཚོ་ཡིག་ཚད་དེ་འདྲའི་ཚར་ད་ད་ཐོན་ཚར་བ་ཡིན་པ་ནས་བཀའ་འདྲི་ཞུས་ན་ང་ཚོ་རྒན་རྣམ་པ་ཚོས་ག་དུས་ཡིན་ན་ལན་བྱ་ལན་ཡོད་པ་རེད་སྙིང་རྗེ། དེ་སོང་ཙང་ཨ་ནི་རྒན་ལགས་རྣམ་པ་ཚོ་གི་སོ་སོའི་ཤེས་ཡོན་དང་དེ་གའི་དགེ་རྒན་དཔེ་ཡག་པོ་ཡོད་སོང་ཙང་ཆ་ཚང་ཞིག་ཁོ་རང་ཚོ་གི་ད་ཤེས་ཡོན་དེ་གང་ཐུབ་ཐུབ་ཞིག་ཨ་ནི་སོ་སོ་རག་ཡ་གི་འབད་བརྩོན་བྱས་པ་ཡིན་ན་དངོས་གནས་དྲང་གནས་དེ་ངས་ཁེ་ཕན་ཆེན་པོ་ཞིག་རེད་དྲན། དེ་དང་པོ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་མཐུན་རྐྱེན་དེ་ཚོ་དཔེ་མི་སྲིད་ཡག་པོ་དམིགས་བསལ་གྱི་ད་ད་ལྟ་དཔེ་མཛོད་ཁང་དང་ཨ་ནི་ཅིག་ཞལ་ལག་དང་དེ་གའི་དེ་ཆ་ཚང་དཔེ་ཡག་པོ་རེད། དེ་སོང་ཙང་ཨ་ནི་ཞལ་ལག་དེ་ཚོ་དུས་ཚོད་ཏག་ཏག་མཆོད་ཡ་དང་ཨ་ནི་ཕ་གི་ལ་ཡིན་པ་ཡིན་ནའི་ཅིག་དཔེ་མཛོད་ཁང་དེ་ཚོ་བེད་སྤྱོད་ཡག་པོ་བཏང་། དེ་འདྲ་བྱས་ད་མཐུན་རྐྱེན་དཔེ་མི་སྲིད་ཡག་པོ་རེད། ད་ད་ལྟ་བར་དུ་ད་ཕ་གི་ལ་ཁྱེད་རང་ཡར་འཛུལ་ཡ་ལ་ལམ་གྲོན་དང་ཨ་ནི་ད་དུང་ཁྱེད་རང་ལ་ཟླ་བ་གཅིག་རིང་ལ་ཁྱེད་རང་ད་ང་ཚོ་དབྱིན་ཇིའི་ཐོག་ནས་ཞུས་ན་པོ་ཀེ་ཊི་མ་ནི་ཟེར་གྱི་རེད་པ། ཟླ་བ་རེ་ལ་སྒོར་མོ་500་ཁྱེད་རང་ཚུར་གནང་གི་རེད་ད། དེ་སོང་ཙང་ད་དེ་འདྲའི་དཔེ་དཀོན་པོ་རེད་པ། དེ་འདྲའི་ནང་བཞིན་ནམ་རྒྱུན་ཡིན་ན་ང་ཚོས་ཕར་སྤྲད་དགོས་པ་རེད་པ། ད་འཛུལ་ཞུགས་བྱས་ནས་ད་མཐོ་སློབ་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ད་ད་ལྟ་དེར་ཚུར་གནང་གི་ཡོད་རེད། ད་དེ་འདྲའི་ད་མཐུན་རྐྱེན་དེ་དཔེ་མི་སྲིད་ཡག་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་དེ་ཚོ་ཆ་ཚང་ཞིག་ཁྱེད་རང་གི་དངུལ་གང་ཕིང་བྱས་སྤྲད་དགོས་ཀྱི་མ་རེད། ལམ་གྲོན་དེ་ཚོ་ཡིན་པ་ནས་ཡར་འགྲོ་མར་ཆ་ཚང་ཅིག་ཁོང་ཚོ་མཐུན་རྐྱེན་དུ་ཅིག་སྦྱར་གནང་གི་ཡོད་རེད། དེ་སོང་ཙང་དེ་ངས་བེད་སྤྱོད་བཏང་དཔེ་ཡག་བེད་སྤྱོད་བཏང་དེ་གལ་ཆེན་པོ་མཐོང་སོང་། དེ་ནས་དོན་ཚན་གཉིས་པ་དེ་ད་ཁྱེད་རང་ཕ་གིར་སླེབས་ཚར་བའི་རྗེས་ལ་ཟླ་བ་6་དེ་ཆ་ཚང་ཅིག་མགོ་ནས་ཁྱེད་རང་མཇུག་བར་དུ་ཨ་ནི་ཕར་ལ་བཞུགས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་ར། ཨ་ནི་འདི་དམིགས་བསལ་གྱི་ངེད་ཀྱི་ད་ང་རང་གི་འབོད་སྐུལ་དང་འདྲ་བ་རེད། ད་དམིགས་བསལ་གྱི་ད་ལས་ཀ་རུ་ཅིག་ད་ཛ་དྲག་ད་དཔེ་ཁྱེད་རང་ཅིག་དོན་ན་མ་གཏོགས་ཅིག་གི་ཨ་ནི་གཞན་དག་དངོས་གནས་བྱས་ན་ད་ཕ་གི་ལ་ཁྱེད་རང་ངེད་ནི་ཟླ་བ་6་གི་ཟབ་ཁྲིད་ཡིན་དུས་ཙམ་པ་ཟླ་བ་6་རང་བསྡད་ཐུབ་པ་ཡིན་པ་ན་དངོས་གནས་ཡག་པོ་མཐོང་སོང་། ཨ་ནི་ཁ་ཤས་སོ་སོ་གི་དཀྱིལ་མ་ཁོ་རང་ནས་ད་ང་ཚོས་ཟླ་བ་3་ཙམ་མ་གཏོགས་ད་ད་ལྟ་ང་ཕྱི་རྒྱལ་འགྲོ་འགྲོ་ཡོད། ད་ཟླ་བ་3་ཙམ་མ་གཏོགས་བསྡད་མི་འདུག་ཨ་ནི་ཟླ་བ་3་བསྡད། ཨ་ནི་དེ་དཀྱིལ་མ་ཕྱི་རྒྱལ་གྱི་བི་ཟ་ཐོན་ན་ཨ་ནི་ཐོན་འགྲོ་ཡ་ཟེར་ཡ་རོ་དང་། ཡང་ཁ་ཤས་ད་དེ་ནས་དོན་ཚན་གཉིས་པ་དེ་ཨ་ནི་གལ་སྲིད་ཁྱེད་རང་ཕ་གི་ལ་མཉམ་ཞུགས་གནང་མཁན་ཅིག་ཡིན་པ་ན་ཟླ་བ་6་ཆ་ཚང་ཞིག་ཨ་ནི་བསྡད་ཀྱི་འབད་བརྩོན་ད་འབད་བརྩོན་ཟླ་བ་6་ད་དངོས་གནས་བྱས་ན་བསྡད་དགོས་རེད་བ། ཟླ་བ་6་ཆ་ཚང་ཞིག་མགོ་ནས་མཇུག་བར་དུ་ཨ་ནི་ཅིག་བསྡད་དེ་དཔེ་མི་སྲིད་ངས་གལ་ཆེན་པོ་མཐོང་སོང་། ཁ་ཅིག་འདི་གོ་སྐབས་འདི་དཔེ་རྩ་ཆེན་པོ་རེད། ཨ་ནི་གོ་སྐབས་འདི་མི་ཉུང་ཤས་ཅིག་ལ་མེད། ཨ་ནི་མི་འཛུལ་མཁན་དེ་གོ་སྐབས་འདི་ཟླ་བ་1་འགྲོ་མ་ཐོན། ཟླ་བ་2་འགྲོ་མ་ཐོན། ད་ཟླ་བ་ག་ཅིག་ད་འདི་ཅིག་ཆ་ཚང་ཅིག་ཁུངས་སྐྱེལ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདི་ད་ལྟ་འདི་ད་འདི་གི་རྐུབ་བཀྱག་དེ་མང་པོ་མི་འདུག་ཚང་མ་ལ། ད་འདི་དངོས་གནས་བྱས་ན་མི་གཞན་པ་ཅིག་ལ་ས་ཆ་འདི་ཁྱེད་རང་གི་འདི་ས་ཆ་དེ་ལ་དེ་ཁྱེད་རང་འདི་བེད་སྤྱོད་ཏག་ཏག་མ་བཏང་ས་ཆ་གཞན་པ་ཅིག་འགག་འགྲོ་གི་ཡོད་རེད། དེ་སོང་ཙང་འདི་ད་ལྟ་ནི་ད་འདི་ངས་ང་རང་སྒེར་གྱི་ཡིན་པས་ནི་འདི་ད་འདི་ང་རང་གི་རེ་སྐུལ་འདྲ་ཞིག་ཡིན། འདི་ད་འདི་དངོས་གནས་ཕ་གི་འདི་རྩ་ཆེ་གོ་སྐབས་འདི་རྩ་ཆེན་པོ་ཡིན་དུས་ཙམ་པ་ལ་སོ་སོའི་སྔ་ས་ནས་ཨ་ནི་ད་འདི་ཟླ་བ་6་དེ་བསྡད་ཐུབ་ཀྱི་མི་འདུག་བསམ་གྱི་ཡོད་ན་ཨ་ནི་ཟླ་བ་6་ནང་ལ་ཁྱེད་རང་འདི་དཀྱིལ་མ་ལ་ག་རེ་ནས་ཡོང་སྲིད་ག་ར་སོ་སོ་འཆར་གཞི་ཡོད་སོ་སོ་ཧ་གོ་གི་ར་དུས་ཚོད་དེ་དེ་གི་དེ་ཨ་ནི་ཅིག་དེ་དགོངས་པ་ཞུ་ཡ་ད་འདི་ཅིག་མ་གནང་བ་ཡིན་པ་ན་དངོས་གནས་རབ་རེད་དྲན་གྱི་འདུག་དཔེ་ཡག་པོ་ཡོད་རེད་དྲན་གྱི་འདུག་གལ་སྲིད་དེ་འདྲ་གནང་བ་ཡིན་པ་ན་ཨ་ནི་སྤུ་གུ་ཡོད་མཁན་དེ་ཚོ་ལ་ད་ཚང་མ་འགྲོ་བཞག་གི་འདུག་ཟེར་ཡ་ཅོ་ར་དེ་འདྲའི་གི་དཀའ་ངལ་འཕྲད་སྲིད་པ་ཅིག་རེད། ཨ་ནི་དགེ་རྒན་ཚོ་ཡིན་པ་ནས་ད་ག་རེ་ན་དགོངས་པ་ག་ཅིག་ནས་ཞུ་གི་ཡོད་ན་ཕལ་ཆེར་ང་ཚོ་བསླབ་སྟངས་འདི་ཏོག་ཙམ་ནོར་གི་མེད་ན་ཨ་ནི་འདི་འདྲའི་གི་བསམ་བློ་ཡོང་མ་སྲིད་པ་དེ་འདྲའི་མ་རེད་བ། ཨ་ནི་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་ཕ་གི་གཉིས་ཀའི་ལས་བྱེད་ཚང་མ་ཡག་པོ་རེད། ད་ལས་བྱེད་ཚང་མ་དཔེ་ཞི་བདེ་རེད། དེ་སོང་ན་ལས་བྱེད་ཚོ་ཡིན་པ་ནས་ཡང་ཁོ་རང་ཚོ་གི་མ་འགྲིག་པ་དེ་འདྲ་ཡིན་སྲིད་པ་ཡིན་ན་དེ་འདྲའི་གི་ཡང་བསམ་བློ་དེ་འདྲའི་དགོངས་པ་དེ་འདྲའི་མ་ཡོང་ཡོང་མ་སྲིད་པ་དེ་འདྲ་མ་རེད། དེ་སོང་ཙང་ཟླ་བ་6་ཆ་ཚང་ཅིག་བསྡད་དེ་བསྡད་ཐུབ་ན་ཡག་པོ་ཡོད་རེད། ད་ང་རང་ངོས་ནས་རྒྱུ་མ་ལེན་མཁན་ཚང་མ་ལ་སྐུ་མཁྱེན་ད་འདི་རེ་བ་ཡིན། འདི་གཅིག་གཉིས་བསྡད་ཐུབ་ན་ངས་ཡག་པོ་ཡོད་རེད་དྲན་གྱི་འདུག་སོ་སོ་ལ་ཕན་ཐོགས་ཆེ། གཞན་པ་ཆ་ཚང་ལ་ཅིག་ཕན་ཐོགས་འགྲོ་ར། ཨ་ནི་འདི་རྐུབ་བཀྱག་དེ་ས་ཆ་ཟ་འགྲོ་མ་རེད་བ། འདི་གཅིག་རེད། དེ་ནས་གཉིས་པ་དེ་ལ་ཕར་ལ་ཟླ་བ་6་རིང་ག་ལ་ཁྱེད་རང་སླེབས་པའི་ཞོར་ལ་ཨ་ནི་ད་སླེབས་ཚར་བའི་གཞུག་གུ་ལ་དུས་ཚོད་དེ་དེ་འདྲའི་འགྲོ་ཞིག་མེད་པ་ཕྱིར་བ། ཅིག་སོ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 ་གི་དུས་ཚོད་ཅིག་བཟོས། དུས་ཚོད་རེའུ་མིག་ཅིག་བཟོས། ད་ཞོག་སོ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 ་ལ་སྤྱིར་བཏང་ཁོ་རང་གི་འཛིན་གྲྭ་ཚོགས་ཡ་དང་ཆ་ཚང་གི་སྒྲིག་གཞི་ཅིག་ཡོད་པ་རེད་བ། དེ་དང་ཞོར་ལ་ཨ་ནི་སོ་སོ་ཡང་ག་འདྲ་ཞིག་ཡིན་པ་ད་ལྟ་བུ་ཕ་གི་ལ་ཆ་བཞག་ན་ང་ཚོ་གུང་སེང་འདི་ནམ་རྒྱུན་ཡིན་ན་གཟའ་ཉི་མ་བཏང་གི་ཡོད་ར། ཕ་གི་ཡིན་ན་དགོན་པ་ཡིན་དུས་ཙམ་པ་ལ་གཟའ་ང་ཚོ་ཕུར་བུ་བཏང་གི་ཡོད་རེད། དེ་སོང་ཙང་ཨ་ནི་གཟའ་ཕུར་བུ་ཡིན་ན་ག་འདྲ་བྱེད་ཀྱི་འདུག་ཨ་ནི་སོ་སོ་གུང་སེང་འདི་བེད་སྤྱོད་ག་འདྲ་བཏང་དགོས་ཀྱི་འདུག་ཨ་ནི་དེ་མིན་གྱི་སོ་སོ་ད་བསླབ་འདི་བསླབ་གཞི་འདི་མིན་པའི་ཡང་སོ་སོ་དུས་ཚོད་ག་འདྲ་དེ་འདྲས་ཀྱི་ཐོག་ནས་ཡང་ངེད་ཀྱིས་སོ་སོ་དུས་ཚོད་ཅིག་བཟོས་ཐུབ་ན་སོ་སོ་ལ་དཔག་པའི་ཨ་ནི་ཅིག་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་དམིགས་བསལ་གྱི་ཁྱེད་རང་ཕ་གི་ལ་ཡོང་ཡོད་དུས་ཙམ་པ་ལ་ད་ཅིག་དེབ་ཀློག་ཡ་གང་མང་མང་ཅིག་ཀློག་ཐུབ་ན་ངས་ཡག་པོ་དྲན་གྱི་འདུག་དམིགས་བསལ་ཁྱེད་རང་ཡང་ཡིག་ཚད་དེ་འདྲའི་གི་གྲ་སྒྲིག་དེ་འདྲའི་བྱེད་ཀྱི་ཡོད་པ་ཡིན་པ་ན་དམིགས་བསལ་གྱི་བོད་གཞུང་ཡིག་ཚད་རོ་དང་ཡང་ཅིག་ཚུད་རྒྱུགས་དེ་འདྲའི་བཏང་ཡ་གི་དེ་འདྲའི་བྱེད་ཀྱི་ཡོད་པ་ན་དུས་ཚོད་ཕ་གི་ལ་དཔེ་མི་སྲིད་ཡག་པོ་ཁོར་ཡུག་དང་ཚང་མ་དཔེ་ཡག་པོ་ཁུ་སིམ་མོ་བྱས་ཨ་ནི་ཅིག་སློབ་སྦྱོང་བྱེད་བསྡད་པའི་སྐབས་དེ་རེད་བ། དེ་སོང་ཙང་དེ་འདྲའི་གི་ཡང་གྲ་སྒྲིག་གནང་ན་ཡག་པོ་ཡོད་རེད་དྲན་གྱི་འདུག་ད་དེ་ནི་དོན་ཚན་གལ་ཆེ་ཤོས་གཅིག་དེ་ཨ་ནི་ང་ག་རེ་ཞུ་སྙིང་བྲོ་སོང་ཞུས་པ་ཡིན་ན། ཕ་གི་ལ་ཡི་གེ་སྦྱང་བའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་ཡི་གེ་དེ་སྣང་བ་སྐྱིད་པོ་བྱས་ནས་སྦྱང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་རེ་བྱས་ན་སློབ་གྲྭ་རུ་ཡིན་ན་ད་སོ་སོ་མང་པོ་ཅིག་ལ་ད་དེ་རང་དབང་དེ་ཡོད་མ་རེད། དེང་སང་ད་དུས་རབས་ཁོ་རང་དེ་འདྲ་ཆགས་དུས་ཙམ་པ་ལ་སློབ་སྦྱོང་གི་སྤྲད་སྟངས་ཀྱི་ཐོག་ནས་ཡིན་དུས་ཙམ་པ་ལ་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ་ཨ་ནི་སོ་སོ་སློབ་གྲྭ་དེ་འགྲོ་ཡ་རེད་བ། སློབ་གྲྭ་འགྲོ་ཨ་ནི་འཛིན་གྲྭ་དེ་ཚོ་ཐོན་ཨ་ནི་དགོང་དག་ད་ང་ཚོ་བོད་ཁྱིམ་འགྲོ་བྱས་བྱས་ན་སོ་སོ་རང་སྦྱོང་དུས་ཚོད་ཡོད་རེད། ད་དེ་ཚོ་བྱེད་སྙིང་མ་འགྲོ་ན་སོ་སོ་ད་འདོད་པ་ཡོད་མེད་མ་འདོད་པ་ད་ནི་ཚང་མ་བྱས་བཞག་ཡོད་རེད། ད་ད་ལྟ་དེ་སོ་སོ་དང་དུ་བླངས་ནས་ཟླ་བ་6་དེ་ང་ནང་དོན་རིག་པ་དང་ནང་ཆོས་དང་སྐད་ཡིག་ཏུ་སྦྱང་གི་ཡིན་དུས་ཙམ་པ་ལ་སོ་སོ་དང་དུ་བླངས་ཡིན་དུས་ཙམ་པ་ལ་ཨ་ནི་ཕ་གི་དེ་དེ་ཞིག་སྣང་བ་སྐྱིད་པོ་ཐོག་ནས་སྦྱང་བ་ཡིན་པ་ན་ངེད་ཀྱི་ག་རེ་ཟེར་དགོས་རེད། སོ་སོས་ག་རེ་སྦྱངས་པ་དེ་ཤེས་ཡ་ལ་ཕན་ཐོགས་འདུག་དྲན་གྱི་འདུག་ཨ་ནི་ཕ་གི་བསྡད་པའི་སྐབས་ལ་ཡི་གེ་སྦྱང་སྟངས་དེ་ལྟ་ཞིག་སྣང་བ་སྐྱིད་པོ་ཞིག་སྦྱངས་པ་ཡིན་པ་ན་ ཨ་ནི་དུས་རྒྱུན་ནང་བཞིན་མེད་པ་བྱས་ཅིག་སོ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 ་ཤེས་ཡ་ལ་ཡང་ཕན་ཐོགས་ཡོད་པ་བྱས་ཨ་ནི་ཅིག་དེའི་ཟླ་བ་6་དེའི་རིང་དེ་ལ་ཨ་ནི་ཅིག་མི་ཚེ་དེ་སྐྱིད་པོ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཅིག་ངས་སྣང་བ་སྐྱིད་པོ་ཅིག་བྱ་ཡ་དེ་གལ་ཆེན་པོ་མཐོང་སོང་། ཡ་ད་དེ་ནས་ད་བྱེད་དགོས་ཡ་གཅིག་དེ་ངས་ག་རེ་གལ་ཆེན་པོ་མཐོང་སོང་ལབ་ན་ཕ་གི་ལ་ང་ཚོ་ཟླ་དྲུག་ཟབ་ཁྲིད་དེ་ལ་ཕྲུ་གུ་ག་བ་ག་ས་ནས་ཡོང་གི་ཡོད་དུས་ཙམ་ལ་ཡ། ཨ་ནི་ཁ་ཤས་སོ་སོ་ལས་ལོ་རྒན་པ་ཡོང་སྲིད། ཁ་ཤས་སོ་སོ་ལོ་ཆུང་བ་ཡོང་སྲིད། ཁ་ཤས་མཐོ་སློབ་ད་སློབ་ཚན་ཚང་མ་འདྲ་མ་འདྲ་རེད་བ། ཨ་ནི་ཁ་ཤས་འཕྲོད་བསྟེན་དང་འབྲེལ་བའི་སློབ་ཚན་སྦྱང་མཁན། ཁ་ཤས་ཆབ་སྲིད་རིག་པ་སྦྱང་མཁན། ཁ་ཤས་ཨ་ནི་སྐད་ཡིག་དང་ཐོག་ནས་གཉིས་ནས་སྦྱང་བསྡད་མཁན་ཡོད་རེད། དེ་སོང་ཙང་ཕ་གི་ལ་ཡོང་རྒྱུ་ད་ཁ་ཤས་བོད་ནས་ཡོང་རྒྱུ་ཡོད་རེད། ཁ་ཤས་གཞིས་ཆགས་འཚར་ལོངས་བྱུང་རྒྱུ་ཡོད་རེད། ཁ་ཤས་ཆུང་ཆུང་དུས་ཨིན་ཇི་སློབ་གྲྭ་འགྲོ་མྱོང་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ད་བོད་པ་སློབ་གྲྭ་རང་འདི་འདྲ་བྱེད་དུས་ཙམ་པ་ལ་ཕྲུ་གུ་འདྲ་མ་འདྲ་ཕ་གི་ཡོང་དུས་ཙམ་པ་ལ་ཕྲུ་གུ་ནང་ཁུལ་ལ་དཔེ་འདི་འདྲ་བསླབ་གཞི་དང་མ་འབྲེལ་བའི་གི་ཨ་ནི་ཡང་སྦྱང་ཡ་དཔེ་མང་པོ་ཡོད་རེད་དྲན་གྱི་འདུག་དེ་ཡིན་ཙམ་པ་ལ་ཨ་ནི་ཕ་གི་ལ་གང་ཐུབ་ཐུབ་སོ་སོ་ནང་ཁུལ་ཚང་མ་གྲོགས་པོ་བཟོས་རེད་བ། ཨ་ནི་གཅིག་གཅིག་གཅིག་ལ་ཨ་ནི་གཅིག་སྦྱང་བཤད་བྱས་ཨ་ནི་གཅིག་ཕར་ཚུར་ངོ་སྤྲོད་བྱས་ཆོག་ར་གཅིག་གཅིག་ངོ་ཤེས་ཡ་དེ་དཔེ་མི་སྲིད་ངས་གལ་ཆེན་པོ་མཐོང་གི་འདུག་དེ་གོ་སྐབས་ཅིག་རེད་དྲན་གྱི་འདུག་རེད་བ། ཨ་ནི་དེ་གཅིག་རེད། དེ་ནས་གཅིག་དེ་ཨ་ནི་ཕར་ལ་བསྡད་པའི་རིང་ག་ལ་རྒན་ལགས་རྣམ་པ་ཚོ་རེད། ལས་བྱེད་ཚང་མ་ལ་ད་རྒན་རྣམ་པ་ཚོ་ཁོ་རང་ཚོས་གང་གསུངས་པ་དེ་ཨ་ནི་གཅིག་ལག་བསྟར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ཕ་གི་ལ་སྒྲིག་གཞི་ཞིག་ཡོད་རེད། སྒྲིག་གཞི་དེ་ཚོ་ཁག་པོ་ཅིག་ཡོད་མ་རེད་རོ། སྒྲིག་གཞི་ཡོད་པ་དེ་ཨ་ནི་ཡུལ་ཆུ་བཏུང་ན་ཡུལ་ཁྲིམས་ཀྱིས་ཟེར་བ་ནང་བཞིན་གྱི་ད་ཕ་གི་ལ་ཟླ་དྲུག་ཟབ་སྦྱོང་ཟབ་ཁྲིད་ནང་འཛུལ་གྱི་ཡིན། ཨ་ནི་ཟླ་དྲུག་ཟབ་ཁྲིད་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཚོ་ངས་བྱེད་ཀྱི་མེད་ལབ་ན་འགྲིག་ཡོད་མ་རེད། དེ་སོང་ཙང་ཨ་ནི་དེ་འདྲའི་སྒྲིག་འཛུགས་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ཁྱེར་ཡོད་མ་རེད། ཁོ་དུས་ཚོད་ཏག་ཏག་ཡར་བཞེངས་ཡ་དང་ཨ་ནི་ཞལ་འདོན་ལ་ཕེབས་ཡ་དང་དེ་གས་དེ་ཨ་ནི་ཞལ་ལག་ཏག་ཏག་དུས་ཚོད་ཏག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 ་ཕེབས་ཡ་བྱས་དེ་གས་དེ་ཆ་ཚང་ཞིག་ཨ་ནི་དམིགས་བསལ་གྱི་ཕ་གི་ནང་ལོགས་ལ་ལས་བྱེད་ཆ་ཚང་ཞིག་ད་མང་ཆེ་བ་ཅིག་རྒན་ལགས་རྣམ་པ་རེད། སྐུ་ཞབས་རེད་བ། དེ་སོང་ཙང་ཨ་ནི་ཁྱེད་རང་ཚོ་ཟླ་དྲུག་ཟབ་ཁྲིད་དེ་ཚོ་ཕར་ལ་ཨ་ནི་རྒན་ལགས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཀྱིས་ཕར་ཕྱག་རོགས་ཞུ་ཡ་ཆོག་ར། དེ་ངས་གལ་ཆེན་པོ་དཔེ་མཐོང་སོང་། ཅིག་ཕྱག་ལས་ག་རེ་གནང་གི་ཡོད་ན་ནི་གཅིག་ནི་དགེ་འདུན་པ་རེད། གཉིས་ནི་ཁོང་ཚོ་ང་ཚོ་ལས་རྒན་པ་རེད། དེ་སོང་ཙང་ཨ་ནི་ཕ་གི་ནས་ཁོ་རང་རྣམས་ལ་ད་ཅིག་གཙང་སྦྲ་འཕྲོད་བསྟེན་བྱེད་དགོས་ན་ཁོར་ཡུག་གཙང་མ་བཟོ་དགོས་ཀྱི་ཡོད་ན་ག་རེ་གང་ཅིའི་ཐོག་ནས་ཡིན་ནའི་རྒན་ལགས་རྣམ་པ་ཚོ་ལ་ཕྱག་རོགས་ཞུ་ཡ་དང་རྒན་ལགས་རྣམ་པ་ཚོ་ལ་གང་གསུངས་པ་དེ་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ཚོ་དཔེ་མི་སྲིད་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། འདི་ང་རང་གི་བསམ་ཚུལ་ཞིག་ཞུ་སྙིང་འདོད་སོང་། ད་དེ་ནས་ངས་ཁྱེད་རང་ཚོའི་ཕར་ལ་ད་འདི་བྱེད་དགོས་ཡ་གི་དོན་ཚན་མཐའ་མ་དེ། གཅིག་དེ་ག་རེ་རེད་ཟེར་ན། རྒན་ལགས་རྣམ་པ་ཚོ་གིས་ཤོག་གུ་མང་པོ་ཅིག་བཀྲམ་གནང་གི་རེད། ཕ་གི་ལ་ཤོག་གུ། སློབ་ཚན་སོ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 ་འདྲ་མི་འདྲ་ཡོད་རེད་བ། ཨ་ནི་ཤོག་གུ་དེ་ཚོ་ད་འདི་བློ་ལ་ཟིན་ཟེར་ན་ང་ཚོ་མག་ཨབ་བྱས་ཆོག་རེད། འདི་བློ་ལ་ཟིན་བློ་ལ་ཟིན་ཟེར་ཡ་དེ་འདྲ་ཡོད། དེ་ཚོ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་དང་པོ་ནི་རེད་བ། དཔེར་ན་ད་ལྟ་འདི་ནང་ལོགས་ལ་གཅིག་དེ་ད་ལྟ་མངོན་རྟོགས་རྒྱན་གྱི་ཞལ་འདོན་ཅིག་ཡོད་རེད། དེ་ཞོགས་ཞལ་འདོན་ཕེབས་པའི་སྐབས་ལ་འདི་ཡག་པོ་བྱས་ནས་འདི་ཞལ་འདོན་སྐྱོར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་མཐོང་གི། དེ་ཆ་ཚང་ཅིག་བློ་ལ་སླེབས་པ་ཡིན་པ་ན་ཨ་ནི་རྗེས་ལ་ཁྱེད་རང་སློབ་ཚན་དེ་དེ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་རིགས་ལམ་འདྲ་ཆ་བཞག་པ་གཅིག་པ་གཅིག་རྐྱང་རེད། རྒན་ལགས་རྣམ་པ་ཚོ་འདུག་ཞིག་བསླབ་ཁྲིད་ཟིན་བྲིས་བཀོད་གནང་གི་རེད། ལྷག་པར་དུ་ཤོག་གུ་དེ་འདྲ་སྤྲད་གནང་གི་རེད། དེ་ཨ་ནི་མཚན་ཉིད་དང་མཚོན་བྱ་དེ་ཚོ་ང་འདི་འདྲ་ཅིག་ཧ་གོ་བ་བྱེད་ལ་ནི་རེད་བ། དབྱེ་བ་དང་དེ་ཚོ། དེ་སོང་ཙང་ང་ཚོ་དང་པོ་ནས་ཏོག་ཙམ་ལྷོད་ཡངས་མ་ཤོར་ན་ཡག་པོ་རེད་བསམ། ད་འདི་ང་རང་ཉམས་མྱོང་ཐོག་ནས་ཞུ་གི་ཡོད་རེད་བ། ཨ་ནི་མཚན་ཉིད་དེ་ཚོ་ཉི་མ་རེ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 ་མཚན་ཉིད་དེ་ཚོ་སྦྱང་། ཨ་ནི་བློ་ལ་ཟིན་མེད་དེ་ཚོ་ཟིན། ཞལ་འདོན་དེ་ཚོ་ཏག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 ་སྐྱོར་ཡ་བྱས། ཨ་ནི་ད་ལྟ་དམིགས་བསལ་གྱིས་ད་ལྟ་ད་སྐད་ཡིག་རུ་ཆ་བཞག་པ་ཡིན་པ་ན་སུམ་ཅུ་པ་དང་རྟགས་འཇུག་པ་དེ་ཚོ་ཡོད་ར། དེ་ཚོ་གི་ད་སྔོན་མ་སློབ་གྲྭ་གི་དུས་ཁྱེད་རང་ཁྲིད་དུ་བཤད་ནས་སྦྱངས་མེད་ན། ད་ད་ལྟ་དེ་ལ་ཨ་ནི་སུམ་ཅུ་པ་དང་རྟགས་འཇུག་པ་གི་རྩ་བ་དེ་ཚོ་ཨ་ནི་སོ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 ་བློ་ལ་ཟིན་མེད་དེ་ཚོ་ཡོད་ར། དེ་ངས་དཔེ་མི་སྲིད་གལ་ཆེན་པོ་འདུག་ག་ཅི་ལབ་ན་བོད་པའི་གི་བསླབ་གཞི་ཁོ་རང་ད་ད་ལྟ་སྨན་རྩིས་ཁང་དེ་ཚོ་ཡིན་ན་རེད། ཨ་ནི་ད་ལྟ་ང་ཚོ་ཆོས་འབྱུང་དང་དེ་ཚོ་ག་རེ་སྦྱང་གི་ཡོད་པ་ཡིན་ནའི་བློ་ལ་ཟིན་མེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མང་པོ་ཅིག་ཚིགས་བཅད་ཐོག་ནས་བློ་ལ་ཅིག་ཟིན་ཚར་སོང་ན་རྗེས་ལ་ཁྱེད་རང་སྦྱང་བའི་སྐབས་ལ་དཔེ་མི་སྲིད་ཕན་ཐོགས་ཡོད་རེད། ད་ནི་ཁོ་ཚིགས་བཅད་དེ་ཧ་གོ་བ་དང་ལམ་སང་འོ་འདི་འདི་འདྲ་འདི་འདྲ་རེད་ཞེས་ལབ་ཡ་ཆོག་ར། འོ་དེ་ཚོ་ནི་ཞོགས་སྔ་པོ་ལངས་ནས་ཅིག་སོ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 འི་བློ་ལ་འཇུ་ཡ་དེ་ཚོ་ད་མག་ཨབ་ཟེར་ར། བློ་ལ་འཇུ་ཡ་དེ་དཔེ་མི་སྲིད་ཕན་ཐོགས་ཡོད་རེད། འོ་འདི་གནང་ན་ཡག་པོ་ཡོད་རེད་ཞུ་ཡ་དེ་ཅིག་ད་དེ་ནས་ག་རེ་ག་རེ་བྱས་ཡོད་མ་རེད་ལབ་ཡ་དེ་ང་དོན་ཚན་བརྒྱད་ཞུས་ཡོད། ད་ངས་མདོར་བསྡུས་བསྡུས་ཏེ་ཞུ་བཞིན་ཡིན་ར། དང་པོ་དོན་ཚན་དང་པོ་དེ་ཁྱེད་རང་འཛིན་གྲྭ་ཚོགས་པའི་སྐབས་ལ་ད་ཞེ་པོ་ཅིག་ན་ན་རེད་མ་གཏོགས་ཨ་ནི་དགོངས་པ་ཅིག་ལིབ་ཞུ་ཡས་ཆོག་ར། དགོངས་ཞུ་དགོངས་པ་དེ་ནི་དགོངས་པ་སྤྲད་རོགས་བྱེད། ཨ་ནི་དེ་ད་ང་ཅིག་གཟུགས་པོ་བདེ་པོ་མི་འདུག་ཁ་ཤས་འོ་དེ་ལིབ་གང་ཉུང་ཉུང་ཞུས་ན་ཡག་པོ་ཡོད་རེད། ཁ་ཅིག་འཛིན་གྲྭ་གཅིག་ཆད་པ་ཡིན་པ་ཡིན་ན་ཨ་ནི་ཚང་མ་འབྲེལ་བ་ཡོད་དུས་ཚང་མ་ལ་ཨ་ནི་དེ་ཅིག་སོ་སོ་གི་ཡིན་གཅིག་མིན་གཅིག་དགོངས་པ་ཞུ་ནད་དགོངས་ད་ཡེ་ན་ཚ་ན་ན་མི་འདུག་ཡང་ཞེ་པོ་ཞུ་ཨ་ནི་ དགོངས་པ་ད་ཞུ་མི་དགོས་པ་གི་གནས་སྟངས་དེ་འདྲ་ཡིན་པ་ན་དགོངས་པ་མ་ཞུས་ནས་འཛིན་གྲྭ་ཏག་ཏག་ཚོགས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འདི་བྱས། གཉིས་པ་དེ། འཛིན་གྲྭ་ནང་ལོགས་ལ་སྤྱིར་བཏང་ཁ་པར་འཁྱེར་ཆོག་གི་མ་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད་ཡ། ཡིན་པས་ནི་ཁ་པར་དེ་རྒན་ལགས་རྣམ་པ་ཚོ་གིས་འཁྱེར་ཆོག་པའི་རྒྱུ་མཚན་དེ་ག་རེ་ལབ་ན། བཀག་སྡོམ་དེ་འདྲ་མེད་ཡ་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཁ་ཐུག་གི་སློབ་ཚན་བསླབ་ཀྱི་ལབ་པ་ཧ་མ་གོ་བ་དེ་འདྲ་བྱུང་བ་ཡིན་པ་ན། ཨ་ནི་ཁ་པར་ལ་ལྟ་ཡ་ཡོད་རེད་བ། ཨ་ནི་གཅིག་དཔེར་ན་སྨོན་ལམ་ཚིག་མཛོད་དེ་ཚོ་ལྟ། ཨ་ནི་དོན་དག་ག་རེ་ཟེར་དེ་འདྲ་ལྟ་ཡ་ཡོད་རེད་བ། ཨ་ནི་ཁ་ཤས་ཡང་དྲ་རྒྱ་ཐོག་ལ་གཟིགས་ཡ་དེ་འདྲ་ཡོད་རེད། ད་ཡིན་ནའི་ངས་ག་རེ་བསམ་གྱི་འདུག་ལབ་ན། གལ་སྲིད་ཁ་པར་ད་རྒན་ལགས་རྣམ་པ་ཚོ་བསླབ་ཀྱི་བསླབ་ཀྱི་ལ་དེ་འདྲ་རྒན་ལགས་རྣམ་པ་ཚོ་ད་སློབ་གྲྭ་ནང་བཞིན་དེ་འདྲ་བཀའ་བཀྱོན་བཏང་ཁྱེད་རང་དེ་འདྲ་བྱེད་ཀྱི་དེ་འདྲ་གསུང་གི་མ་རེད་ལ། གཅིག་ནི་ད་ང་རང་ཚོ་བོད་སྦྱང་མཁན་ཚང་མ་ལ་ད་མཐོ་སློབ་ཐོན་ནས་རྐྱང་རྐྱང་རེད་བ། ཤེས་ལྡན་པ་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཨ་ནི་གཅིག་མི་ཚང་མ་རྒན་པ་རེད་དུས་ཙམ་པ་ལ་དེ་འདྲ་ཞུ་གི་མ་རེད་ལ། ཨ་ནི་ཁ་པར་དེ་ཨ་ནི་གཅིག་ཕ་གིར་རྒན་ལགས་བསླབ་ཀྱི་བསླབ་ཀྱི་གཅིག་ལྟད་མོ་དེ་འདྲ་ལྟ་བསྡད་རོགས་དང་། ཨ་ནི་གཅིག་སོ་སོ་གི་ད་ཅིག་སྤྱི་ཚོགས་དྲ་རྒྱ་རོགས་དང་དེ་འདྲ་ལྟ་བསྡད་དེ་འདྲ་དཔེ་དུས་ཚོད་འཕྲོ་བརླག་འགྲོ་གི་རེད་བསམ་གྱི་འདུག་དེ་སོང་ཙང་ཡང་ཁ་པར་འདི་མ་འཁྱེར་ན་ཡག་ཤོས་རེད་ཡ། འཁྱེར་བ་ཡིན་པ་ནི་བེད་སྤྱོད་ཡག་པོ་བྱས་ནས་བཏང་། འོ་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་གསུམ་པ་འདི། ད་ངས་ཏོག་ཙམ་གལ་ཆེན་པོ་མཐོང་སོང་། རིགས་ལམ་རྩོད་ཡ་ཅིག་ཡོད་རེད། ད་ང་ཚོ་དགོང་དག་དགོང་དག་རྒན་ལགས་ཞོགས་ཀས་ང་ཚོ་སློབ་ཁྲིད་ཅིག་ཞོགས་ཀས་རིགས་ལམ་ཅིག་བསླབ་ཡ་ཅིག་ཡོད། ཐིའོ་རི་བསླབ་ཡ་ཅིག་ཡོད་རེད། ཨ་ནི་དགོང་དག་ཨ་ནི་རིགས་ལམ་རྩོད་ཡ་ཅིག་ཡོད་རེད། ད་རིགས་ལམ་རྩོད་པའི་སྐབས་ལ་ཏོག་ཙམ་རིགས་ལམ་ད་རྩོད་པའི་གི་ཉམས་མྱོང་ཟེར་ན་འགྲིག་འདུག་ད་དེ་ང་ཚོ་གོམས་གཤིས་ཡག་པོ་མེད་ན་རིགས་ལམ་རྩོད་པའི་སྐབས་ལ་ཁོ་རིགས་ལམ་རང་གི་རྩོད་པའི་སྐབས་ལ་ཕར་ཚུར་རིག་པ་རང་གི་བརྡར་ཤ་བྱས་བྱས་ཨ་ནི་ཁ་ཤས་ཏོག་ཙམ་སྐད་གདངས་མེད་གདངས་ཆེ་ཆུང་རུ་ཤོར་ཡོད་སྲིད་པ་ཅིག་རེད། ཨ་ནི་དཔེ་ཚགས་དེ་འདྲ་རག་པའི་སྐབས་ལ་ཨ་ནི་སོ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 ་མ་ཆགས་པ་དེ་འདྲ་ཡོད་མ་རེད། དེ་གཅིག་ཞུ་ཡ་འདུག་པ་བྱས་ཙང་ཁ་ཤས་ན་མཚམས་མཚམས་ང་ཚོ་རིགས་ལམ་གྱི་ཁོར་ཡུག་འདི་ཨ་ནི་ལེན་སྟངས་མ་ཤེས་ན་ཡང་མཚམས་མཚམས་ཏོག་ཙམ་ཁོ་ང་ཚགས་སྤྲད་སོང་ཟེར་ཡ་རོ་དང་ཁོ་ང་རོགས་པ་བྱས་མ་སོང་ཟེར་ཡ་རོ་དང་། ཨ་ནི་ཅིག་དེ་འདྲས་ཀྱི་མཚམས་མཚམས་ཡོང་གི་རེད། ད་དེ་རིགས་ལམ་རྩོད་ཀྱི་རེད། ཁྱེད་རང་ཚོ་ཧ་གོ་གི་རེད། དེ་སོང་ཙང་ཡང་དེ་ཨ་ནི་ད་རིགས་ལམ་རྩོད་སྐབས་ལ་ཕ་གི་ལ་ཁོ་རིག་པ་རང་གི་སློབ་སྦྱོང་བྱ་ཡ་རང་ཆེད་དུ་བྱས་བྱས་ཨ་ནི་ཡང་རིགས་ལམ་དེ་འདྲས་རྩོད་པའི་སྐབས་ལ་ཨ་ནི་ཅིག་གདོང་རྣམ་འགྱུར་སྟོན་ཡ་རོ་དང་དེ་འདྲས་ཕར་ཚུར་ཅིག་ཅིག་ད་ཁོ་ང་དང་པོ་བྱས་སོང་ཟེར་ཡ་རོ་དང་ཁོ་ང་བསླབ་མ་སོང་ཟེར་ཡ་དེ་འདྲས་རོ། འོ་དེ་འདྲས་རོ་ཅིག་ཀུན་སློང་འདི་ཚོ་ཨ་ནི་མ་འཁྱེར་ན་ཡག་པོ་ཡོད་རེད། རིགས་ལམ་རྩོད་སྐབས་ལ་དེ་ཏོག་ཙམ་ཡག་པོ་རེད། ག་བྱས་ན་དེའི་བསམ་བློ་དེ་སྔོན་གྲ་སྒྲིག་ཡོད་པ་ཡིན་ན་ཕ་གི་ལ་ཕན་ཐོགས་ཡོང་གི་རེད། ད་ཁྱེད་རང་ཚོ་འཛུལ་ཞུགས་བྱེད་མཁན་ཚོ་ཧ་གོ་གི་རེད། དེ་གཅིག་རེད། དེ་ནས་དོན་ཚན་གཅིག་དེ་ཞེ་པོ་དེ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ཁྱེད་རང་ཕ་གི་ལ་སླེབས་པའི་སྐབས་ལ་ཁྱེད་རང་གཞན་པ་མཉམ་དུ་བསྡུར་ཡ་དེ་ངས་ཡག་པོ་ཁྱོན་ནས་མཐོང་གི་མི་འདུག་ད་ཅིག་སློབ་སྦྱོང་སྦྱང་ནས་འདུག་ཚང་མ་ལ། ཁོ་ག་ཚོད་ཤེས་ཀྱི་འདུག་ད་ཁོ་དཔེ་ཡག་པོ་ཤེས་ཀྱི་འདུག་མོ་དཔེ་ཡག་པོ་ཤེས་ཀྱི་འདུག་ད་ང་ཡ་སྐྱོ་བོ་རེད་ཤག་ཨ་རེ་བསམ་གྱི་མི་འདུག་དེ་འདྲ་བསམ་པ་ཡིན་པ་ན་ཁྱེད་རང་ཕ་གི་ལ་ཡི་གེ་སྦྱང་ཡ་གི་བསམ་བློ་དེ་ད་སྤྱིར་བཏང་མ་གཞི་ནས་སློབ་སྦྱོང་ག་རེ་བྱེད་པ་ཡིན་ན་བསམ་བློ་བཏང་སྟངས་དེ་འདྲ་ཞིག་བཏང་དགོས་ཀྱི་འདུག་བ། ཁོ་ག་ཅི་ནི་ད་ཁོ་ཡག་ད་ཁོ་ཚོ་ན་ང་དཔེ་སྐྱོ་བོ་རེད་ཤག་ལབ་ཡ་ཅོ་ར། ཨ་ནི་སུ་ཁྱི་མོ་ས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 ེམས་ཤུགས་ཆག་དེ་འདྲ་མ་ཆག་ན་ཡག་པོ་ཡོད་རེད། སོ་སོ་ག་འདྲ་བསྡུར་དགོས་ལབ་ན། སོ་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 ཡར་རྒྱས་འགྲོ་འདུག་མི་འདུག་བསྡུར་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་དང་པོ་ཟླ་བ་6་མ་བྱུང་ན་ཁྱེད་རང་ག་རེ་ག་རེ་ཤེས་ཀྱི་མེད། ཕྱིས་སུ་ཁྱེད་རང་ཟླ་བ་ད་དང་པོ་འགྲོ་ས་རེད། ང་ག་རེ་ག་རེ་ཤེས་སོང་། ཟླ་བ་གཉིས་པ་འགྲོ་ས་ང་ག་རེ་ག་རེ་ཤེས་སོང་། ཟླ་བ་6་རྗེས་ལ་ག་རེ་ཤེས་སོང་། ད་དེ་སོ་སོ་སོ་བསྡུར་ཡ་དེ་རེད་བ། དེ་སོང་ཙང་ཁ་ཤས་རྨང་གཞི་ཡག་པོ་ཡོད་མཁན་དེ་ཚོ་ངས་ནི་ཡག་པོ་ཡོད་པར་དེ་ཁྱེད་རང་བསྡུར་དགོས་ཡ་ཁོ་ར་ཡོད་མ་རེད། ཨ་ནི་སོ་སོ་རྨང་གཞི་ཡག་པོ་ཡོད་མཁན་དེ་ཚོ་དང་པོ་ཡོད་དུས་ཙམ་པ་ལ་ཨ་ནི་རྨང་གཞི་ང་ནི་སྔོན་ནས་ཡོད་པ་དེ་ཕྱིས་སུ་མ་ཐོན་དུས་ཙམ་པ་དེ་རང་འཇགས་ཡིན་པ་ན་དངོས་གནས་ཡར་རྒྱས་འགྲོ་ཡོད་མ་རེད། དེ་སོང་ཙང་བསྡུར་ཡ་དེ་སོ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 ་བསྡུར་རེད་བ། མི་གཞན་པ་ལ་ལྟ་ནས་ཨ་ནི་སོ་སོ་ཡི་གེ་སྦྱང་སྟངས་ཀྱི་ཐོག་ལ་ཁྱད་པར་བཟོ་དགོས་ཡ་གལ་ཡོད་མ་རེད། ཀུན་སློང་དེ་བསྡུར་འདྲ་ཞིག་འཁྱེར་བྱས་སོ་སོ་ག་ཚོད་ཡར་རྒྱས་འགྲོ་འདུག་དེའི་སྒང་ལ་ཤུགས་རྒྱག་ན་ཡག་པོ་ཡོད་རེད། ཨ་ནི་ཁ་ཤས་སྙིང་རྗེ་ཡོད་རིགས་ལམ། ད་ལྟ་ང་ཚོ་འདི་ནང་ལོགས་ལ་ཆ་བཞག་ན་ཁ་ཤས་རིགས་ལམ་སློབ་གྲྭ་བ་དུས་ཁྱོན་ནས་མ་ཤེས་མཁན་དེ་འདྲས་ཡོད། ད་དེ་ཚོ་ཐེངས་མ་དང་པོའི་རིགས་ལམ་སྦྱང་བསྡད་ཡོད་རེད་བ། ཨ་ནི་ཁ་ཤས་རིགས་ལམ་སྔོན་ནས་ཤེས་མཁན་དེ་འདྲས་ཡོད། ཁ་ཤས་སྐད་ཡིག་རུ་ཆ་བཞག་ན་ཁ་ཤས་ང་ཚོ་འདི་ནང་ལོགས་ལ་ང་ཚོ་སློབ་ཕྲུག་ཁ་ཤས་ཆུང་ཆུང་ནས་རྒྱ་གར་སློབ་གྲྭ་མང་ཆེ་བ་ཅིག་རྒྱ་གར་སློབ་གྲྭ་འགྲོ་མྱོང་དེ་འདྲས་ཡོད། ཨ་ནི་ཚུར་ཡོང་དུས་ཙམ་པ་ལ་ཨ་ནི་ཡི་གེ་སྦྱོར་ཀློག་ད་ཡི་གེ་ཀློག་ཡ་ཡིན་པ་ཡིན་ན་རེད། ཨ་ནི་བྲིས་ཡ་ཡིན་པ་དེ་དཀའ་ངལ་ཡོང་གི་ཡོད་རེད། ཡིན་ནའི་ཁོང་ཚོ་རིགས་དེ་ད་སོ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 ་རང་གིས་འབད་བརྩོན་བྱེད་ཡོང་དུས་ཙམ་པ་ལ་དཔེ་མི་སྲིད་ཡག་པོ་ཆགས་སོང་། ད་ང་ཚོ་ཟླ་བ་6་ནང་ལ་ཡ་ཡག་པོ་མཐོང་སོང་། ཡར་རྒྱས་དཔེ་ཡག་པོ་འགྲོ་སོང་། དེ་ཡིན་དུས་ཙམ་པ་ལ་སོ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 ་ཡར་རྒྱས་ག་ཚོད་འགྲོ་འདུག་དེ་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་གཅིག་ད་ཞུ་དོན་སྙིང་པོ་དེ་དེ་ཡིན། དེ་ནས་གཅིག་དེ་ལྔ་པ་དེ་ང་ག་རེ་ཞུ་འདུག་དེ་ངས་གལ་ཆེན་པོ་མཐོང་། འཛིན་གྲྭ་ནང་ལོགས་ལ་ཟླ་བ་6་དེ་ཉི་མ་ད་ཉི་མ་རེ་ལ་མར་ཕབ་ཡོང་དུས་ཙམ་པ་ལ་ཚོགས་ཐེངས་རེ་རེ་ཕབ་ཡོང་དུས་ཙམ་པ་ལ་ཚོགས་ཐེངས་རེ་རེ་ཚང་མ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་ལ། དྲི་བ་ ཏོག་ཙམ་ང་ཚོ་འབྲེལ་བ་མེད་རྒྱུ་དེ་འདྲ་ཡོད་ར། དྲི་བ་འབྲེལ་བ་ཅང་མེད་རྒྱུ་དེ་འདྲ་ང་ཚོ་ཡོད་རེད། ད་དེ་འོ་དེ་འདྲ་ཡིན་ན་ཨ་ནི་མ་བསྐུར་ན་ཡག་པོ་ཡོད་རེད། ད་དྲི་བ་སློབ་ཚན་དང་འབྲེལ་བ་མེད། ཡང་ཁ་ཤས་ཡང་ཧ་གོ་བཞིན་དུ་དེ་འདྲ་བསྐུར་ཡ་དང་། ཡང་ཁ་ཤས་སློབ་འདི་བཀའ་མོལ་ད་མཚམས་མཚམས་དེ་འདྲ་ད་ཡོང་སྲིད་ར། ཡིན་ན་ད་དུས་ཚོད་མང་པོ་ཞིག་ཡང་སློབ་ཚན་རང་དང་འབྲེལ་བ་ཤུགས་ཆེན་པོ་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན་མང་པོ་མང་པོ་བསྐུར་བསྡད་ན་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད། འོ་འདི་ངས་བསམ་འདི་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་དམིགས་བསལ་གྱི་ད་སོ་སོ་རང་གི་དྲི་བ་ཡང་སློབ་ཚན་བསླབ་གཞི་རང་དང་འབྲེལ་བ་མེད་རྒྱུ་དྲི་བ་དེ་འདྲ་ཡོད་པ་ན་ཡང་དགེ་རྒན་རྣམ་པ་ཚོ་ཟུར་ལ་ང་ཚོ་ཚོགས་ཐེངས་ཚར་ནས་ཡང་དྲི་ཡས་དེ་འདྲ་ངས་གལ་ཆེན་པོ་མཐོང་གི་འདུག་དེ་ཚོ་དམངས་ཀྱིས་ཡང་དུས་ཚོད་འཕྲོ་བརླག་མ་བཏང་ན་ངས་འདི་ཡག་པོ་ཅིག་མཐོང་གི་འདུག་དེ་ནས་དྲུག་པ་དེ་ལ། དྲུག་པ་དེ་ཏོག་ཙམ་ང་རང་གི་ད་ལྟ་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། བོད་ལ་ཕྲུ་གུ་མང་པོ་ཡིན་དུས་ཙམ་པ་ལ་ང་ཁྱེད་རང་ཟླ་བ་6་འདི་སློབ་ཚན་སྦྱང་བ་ནང་བཞིན་གྱི་སློབ་ཚན་དེ་ཚོ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་སློབ་ཚན་སྦྱང་དུས་ཙམ་པ་ལ་རོགས་ད་ཕ་གི་ལ་སླེབས་མཁན་འཛུལ་ཞུགས་པ་གནང་མཁན་ཆ་ཚང་ལ་ཕར་ཚུར་མཐུན་པོ་བྱེད་ཡ་ཅིག་ཡོད་རེད། དེ་ངས་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་གཅིག་གིས་གཅིག་ལ་ངོ་ཤེས་བྱས། ཨ་ནི་སྤྱིར་བཏང་སོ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 ་གི་ད་ཁམས་དང་མོས་པ་མཐུན་པ་མཐུན་པ་དེ་ཚོ་སྡེ་ཚན་དེ་འདྲའི་ཆགས་སྲིད་པ་དེ་སྤྱི་ཡོངས་ཀྱི་ཚང་མ་མཐུན་པོ་བྱས་བསྡད་ཡ་ཅིག་ཡོད་རེད་བ། གཅིག་གིས་གཅིག་ལ་ཁོ་དེ་འདྲ་རེད་ཤག་མོ་དེ་འདྲ་རེད་ཤག་ཨ་ནི་མ་བྱས་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་འདྲ་ཡོད་པ་ཁོར་ཡུག་སྐོར་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་ཁྱེད་རང་ཚོ་ཕ་གི་ལ་སློབ་ཚན་སྦྱང་མཁན་ཆ་ཚང་ཅིག་ལ་ཕར་ཚུར་དཔེ་ཡག་པོ་བྱུང་གི་རེད། གཞན་ཕ་གི་ལ་ཁོར་ཡུག་འདི་ཟླ་བ་6་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ནང་ཁུལ་ལ་ཅིག་མཐུན་ལམ་ཡག་པོ་མེད་པ་དང་དེ་འདྲ་བྱུང་བ་ཡིན་པ་ན་ཁོ་སློབ་སྦྱོང་བྱེད་ཀྱི་ཁོར་ཡུག་ཁོ་རང་ཡག་པོ་མ་ཆགས་དུས་ཙམ་པ་ལ་ཨ་ནི་ཡང་དེ་འདྲའི་སློབ་སྦྱོང་བྱེད་ལ་འགོག་རྐྱེན་ཞིག་སྤྲད་དགོས་རེད། ཨ་ནི་ཕ་གིའི་དུས་ཚོད་བསྡད་པའི་བསྡད་ཤུལ་རིང་ད་མ་སྐྱིད་པ་བྱུང་སོང་ན་སྐྱིད་པོ་མི་འདུག་དེ་སོང་ཙང་ང་ཚོ་རུ་ཆ་བཞག་ན་ང་ཚོའི་གི་ད་ལྟ་ཐེངས་དགུ་པ་འདི་ཟླ་དྲུག་ཟབ་ཁྲིད་ཐེངས་དགུ་པ་འདི་ང་ཚོ་རོགས་པ་ཆ་ཚང་ཞིག་སྤྱིར་བཏང་སོ་སོ་ཁམས་དང་མོས་པ་ལོགས་ཀ་ལོགས་ཀ་རེད་དེ་དཔེ་མཐུན་པོ་ཡོད་ང་ཚོ་ཚང་མ། ཨ་ནི་ང་ཚོ་ལ་ང་རང་གི་འདི་ནང་ལ་ང་ཚོ་གི་ཟབ་ཁྲིད་ད་ལྟ་ཐེངས་དགུ་པ་འདི་ནང་ལ་ཕྲུ་གུ་ཆ་ཚང་ཅིག་ཕར་ཚུར་བསླབ་རེས་ཞེ་པོ་ཅིག་རེད་ད། ཤེས་མཁན་དེ་ཚོས་མ་ཤེས་མཁན་དེ་ཚོ་ཕར་བསླབ་ཡ་བྱས། ཨ་ནི་ཤེས་མཁན་དེ་ཚོ་གིས་ཨ་ནི་སོ་སོ་གི་ག་རེ་སྦྱང་བ་དེ་ཟིན་ཐོ་བཀོད། ཨ་ནི་ང་ཚོ་WhatsApp་གི་ད་རུ་ཁག་སྡེ་ཚན་ནང་ལོགས་ལ་ཚང་མ་མར་བཏང་ཡ་ཅིག་ཡོད་ར། ཨ་ནི་འདི་འདྲས་ཀྱི་དཔེ་ལེགས་བྱང་ནི་ང་རང་ད་ལོ་འདི་དཔེ་ངས་ཡག་པོ་མཐོང་སོང་། དེ་སོང་ཙང་ཨ་ནི་ཁྱེད་རང་ཤེས་མཁན་དེ་ཚོ་ལ་ཡག་པོ་བྱས། ཨ་ནི་མ་ཤེས་མཁན་ཚོ་ཡིན་པ་ནི་སྐད་ཆ་དྲིས་ཡ་བྱས། ཨ་ནི་གཅིག་གཅིག་ཕར་ཚུར་ཡག་པོ་བྱས་ནས་མཐུན་སྒྲིལ་བྱས་ནས་ཡག་པོ་བསྡད་ཡ་ཅིག་ཡོད་ར། ད་རོགས་པ་ནང་རོགས་པ་ར་བ། ཚང་མ་ཆོས་གྲོགས་ནང་བཞིན་རང་བརྩིས་བྱས་དེ་འདྲ་བྱེད་དུས་ཙམ་པ་དེ་དཔེ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་ཟེར། ད་དེ་ཁྱེད་རང་ཚོ་ཕར་དེ་སློབ་སྦྱོང་ཕར་འཛུལ་ཞུགས་བྱས་པ་ཡིན་པ་ད་དེ་ག་ཚོད་ཞིག་གལ་ཆེན་པོ་མཐོང་ཧ་གོ་འགྲོ། དེ་གཅིག་ངས་ཞུ་ན་དྲན་སོང་། ད་དེ་ཕར་གཅིག་གཅིག་ལ་ཕར་ཚུར་Don't judge ལབ་ཡ་ཅིག་ཡོད་ར། གཅིག་གཅིག་ལ་ཨ་ནི་གཅིག་མ་འཆམ་པ་མ་བྱེད་ལབ་ཡ་ཅིག་དེ་གཅིག་ལབ་ཡ་དེ། དེ་ནས་ཞུ་ཡ་ཐ་མ་གཉིས་པ་དེ། མ་བྱེད་ལབ་ཐ་མ་གཉིས་པ་དེ་ག་རེ་ཟེར་བ་ན། ཨ་ནི་ཁྱེད་རང་ཚོ་ཨིན་ཇིའི་སྐད་དང་ཨ་ནི་རྒྱ་གར་སྐད་ད་ཅིག་སྐད་ར་མ་ལུག་རྒྱག་ཡ་ཅིག་ཡོད་ར། ད་དེ་གང་ཐུབ་ཐུབ་ཉུང་ཉུང་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་དྲན་གྱི་འདུག་གཅིག་ནི་རྒན་རྣམ་པ་ཚོ་ཁ་སང་སྒྲིག་གཞིའི་ནང་ལོགས་ལ་ཅིག་ཡོད་རེད། བོད་སྐད་གཙང་མ་སྐྱོན་ཡ་ཅིག་ཡོད་རེད། ད་དེ་གང་ཐུབ་ཐུབ་ནམ་རྒྱུན་ནི་བོད་སྐད་དེ་འདྲས་ཁྱེད་རང་སྐྱོན་གྱི་མེད་པ་གོམས་གཤིས་མེད་པ་ཡིན་པ་ན་ཨ་ནི་བོད་སྐད་སྐྱོན་ཡ་གི་འཛིན་ཁང་ནང་ལོགས་ལ་ཁྱེད་རང་ཚོ་ཕར་ཚུར་བོད་སྐད་སྐྱོན་ཡ་གི་སྒྲིག་གཞི་ཅིག་བཟོ་ཐུབ་ན། ཨ་ནི་སྤྱིར་བཏང་སྒྲིག་གཞི་ཡོད་ཡོད་འདི་ལག་བསྟར་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་སྤྱིར་བཏང་སོ་སོའི་རང་གི་འབད་བརྩོན་བྱས་རེད། ད་སོ་གཙོ་ཆེ་ཤོས་དེ་བོད་སྐད་སྐྱོན་ཡ་ད་བོད་སྐད་ལས་སླ་པོ་དེ་འདྲས་བོད་སྐད་མ་སྐྱོན་དེ་འདྲས་ཡོད་རེད། ད་དེ་ཚོ་བོད་སྐད་སྐྱོན་བོད་སྐད་སྐྱོན་པའི་ནང་ལོགས་ནས་ཡ་རབས་ཚུལ་ལྡན་གྱི་ཨ་ནི་བོད་སྐད་སྐྱོན་ཡ་གི་དེ་འདྲའི་འབད་བརྩོན་གནང་ཐུབ་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་འདི་སོང་ཙང་འདི་གཅིག་ཞུ་སྙིང་འདོད་སོང་། ཨ་ནི་དེ་ནས་དམིགས་བསལ་གྱི་ཞུ་ཡ་གཅིག་དེ། གལ་སྲིད་ཁྱེད་རང་ཚོ་བོད་གཞུང་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་སྲི་ཞུ་བ་གི་ད་ལྟ་ཡིག་ཚད་བཏང་མཁན་དེ་འདྲ་ཡོད་པ་ན་དམིགས་བསལ་གྱི་དེའི་གོ་སྐབས་ཡག་པོ་ཅིག་འདུག་ཞུ་ཡ་ཡིན། ཁ་ཅིག་ཆོས་འབྱུང་དང་ཨ་ནི་སྐད་ཡིག་དེ་ཚོ་ཡོད་པ་ར། དེ་གའི་དེ་ཆ་ཚང་གྲ་སྒྲིག་དེ་འདྲ་གནང་མཁན་ཡིན་པ་ཡིན་ན་ཨ་ནི་ཕ་གི་དེ་གོ་སྐབས་དེ་དམ་འཛིན་གནང་ན་ཡག་པོ་འདུག་འོ་དེ་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་བརྙན་ཐུང་གཉིས་པ་དེ་འདུག་སེ་རང་མཚམས་བཞག་གི་ཡིན། ཨ་ནི་ཟླ་དྲུག་ཟབ་ཁྲིད་འདི་ད་ག་ཚོད་ཀྱི་ཕན་ཐོགས་ཡོད་མེད་ཅིག་ཡོད་རེད་བ། ད་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་དཔེ་ཕན་ཐོགས་ཆེན་པོ་རེད་ཤག་འདི་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ཕྲུ་གུ་ད་ང་ཚོ་ཐེངས་དགུ་པ་ཆགས་བསྡད་ཡོད་ར། ཐེངས་ད་ཕྲུ་གུ་150་ཐོན་ཚར་དུས་ཙམ་པ་ལ་ད་ཚང་མ་རོ་ཅིག་ཁ་གཅིག་གྲགས་རེད་ཤག་དཔེ་མི་སྲིད་ཀྱི་སོ་སོ་ལ་ཕན་ཐོགས་བྱུང་སོང་ཟེར། ད་ཕ་གི་ཟླ་དྲུག་ཟབ་སྦྱོང་ཟབ་ཁྲིད་ལ་ཕར་འགྲོ་ནས་ཨ་ནི་དེ་སྦྱངས་ཚར་ནས་རྗེས་ལ་ཁྱེད་རང་དཀའ་ངལ་འདི་ཚོ་ནམ་རྒྱུན་དཀའ་ངལ་ཡོད་པ་ནང་བཞིན་ཡོད་རེད། ད་ཡང་དཀའ་ངལ་འདི་ཚོ་ནམ་རྒྱུན་ནང་བཞིན་གྱི་དཀའ་ངལ་འདི་ཚོ་ཕྱི་ལོགས་ནས་ད་ཅིག་གང་ཡོད་པ་དེ་ནམ་རྒྱུན་ནང་བཞིན་རེད། ད་ཡིན་ནའི་གཙོ་ཆེ་ཤོས་དེ་ཁྱེད་རང་དཀའ་ངལ་ཡོད་པ་དེ་ལ་བསམ་བློ་བཏང་སྟངས་ཀྱི་ཐོག་ནས་མང་པོ་ཅིག་སྦྱང་བཤད་བྱས་དང་སོ་སོ་གི་ཀུན་སློང་འཁྱེར་སྟངས་དང་མང་པོ་ཅིག་ད་སེམས་རྒྱུད་འདུལ་ཡས་དེ་ར་ནང་པའི་ཆོས་ཀྱི་ད་གཙོ་ཆེ་ཤོས་དེ། སྙིང་པོ་འགྲོ་དེ། དེ་སོང་ཙང་ཨ་ནི་ད་ཕྱི་ལོགས་ནས་དཀའ་ངལ་ཡོང་དེ་ཁྱེད་རང་བཀག་ཐུབ་མ་རེད་བ། དེ་སོང་ཙང་ཡིན་ནའི་ཁྱེད་རང་གི་དཀའ་ངལ་ག་རེ་བྱུང་བ་དེ་ལ་ཅིག་དཀའ་ངལ་ཡིན་ན་རེད། སོ་སོ་གདོང་ལེན་བྱེད་དགོས་ག་རེ་ཡོད་མ་ནས་དེ་ལ་ཕར་བསམ་བློ་བཏང་སྟངས་ཅིག་ག་འདྲས་བཏང་ནས་བསམ་བློ་བཏང་ན་ཡག་ས་རེད། འདི་བསམ་བློ་འདི་འདྲས་ཤིག་སོ་སོ་རང་སྡུག་པོ་འདི་འདྲས་བཏང་འདི་འདྲས་ཡོད་རེད། ཁ་ཤས་ཅིག་སོ་སོ་རང་གི་བསམ་བློ་གི་ཕར་དཔེ་དཀའ་ངལ་བཟོས་བཞག་རྒྱུ་འདི་འདྲས་དེ་ཚོ་མ་བཏང་ན་ཡག་པོ་ཡོད་མེད་དང་དེ་གའི་ཆ་ཚང་ཅིག་ལ་དཔེ་མི་སྲིད་ཕན་ཐོགས་ཡོད་རེད་དྲན་གྱི་འདུག་ཨ་ནི་ད་འདི་ཕན་ཐོགས་ཡོད། རྟགས་མཚན་ཅིག་ག་རེ་འདུག་ཟེར་བ་ན་འདི་ནས་མར་ཐོན་བཞག་རྒྱུ་གི་ང་ཚོ་སློབ་ཟུར་མང་པོ་ཅིག་ད་ད་ལྟ་དགེ་རྒན་བྱེད་དེ་ཉིད་གཞུང་འབྲེལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་དཔེ་མང་པོ་འདུག་ཨ་ནི་དེ་མ་ཡིན་པའི་བོད་མི་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་དེ་འདྲའི་ནང་ལོགས་ལ་དགེ་རྒན་བྱེད་དེ་ཉིད་དང་ལས་བྱེད་བྱེད་དེ་ཉིད་དཔེ་མི་སྲིད་པའི་ཡག་པོ་འདུག་དེ་སོང་ཙང་དེ་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་ད་ལྟ་གངས་ཅན་རིག་གནས་སློབ་གྲྭ་གི་ད་ཆོས་རིག་ལས་ཁུངས་ཀྱི་ཟུང་འབྲེལ་ཐོག་ནས་ཨ་ནི་ད་ལྟ་ཟླ་དྲུག་ཟབ་ཁྲིད་དེ་དཔེ་མི་སྲིད་དུས་ཚོད་ཐུང་ཐུང་ཅིག་བྱས་ཡིན་པས་ནས་མང་པོ་ཞེ་པོ་ཅིག་སོ་སོ་ད་ནང་ཆོས་ཆ་ཚང་ཅིག་ཤེས་ཡ་ད་ཡོད་མ་རེད་དེ། ཡིན་ནའི་གང་ལ་གང་འཚམ་གྱི་ད་ཅིག་སོ་སོ་ནང་པ་ཡིན་པའི་གི་ད་ཅིག་ངེས་པ་རྙེད་ལ་ལམ་ཁ་འགྲོ་ཅིག་ཏན་ཏན་སྒོ་ཕྱེ་གི་འདུག་ཞེས་ཞུ་ཡ་ཡིན། ཨ་ནི་འདི་ཕ་མ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། ཅིག་གཞོན་སྐྱེས་ཡིན་ནའི་རེད། གང་མང་མང་ཅིག་སོ་སོ་གི་དེ་དོ་སྣང་བྱས་ན་ཡག་པོ་འདུག་དམིགས་བསལ་ད་ལྟ་རྒྱུད་སྨད་གྲྭ་ཚང་རུ་ཆ་བཞག་ན་དཔེ་མི་སྲིད་ཀྱི་ང་རང་གི་འདི་མཐོང་སོང་། ད་ཅིག་མིག་དཔེ་ལྟ་འོས་པ་ཞིག་མཐོང་སོང་། ག་རེ་ཟེར་བ་ཡིན་པ་ན་ཁོང་ཚོས་ང་ཚོ་ད་ལྟ་འདི་མཐོ་སློབ་ཐོན་བཞག་གི་འདི་གཅིག་པ་མ་རེད་ཤག་ཧུན་སུར་མི་མང་ཚོ་ཡིན་པ་ཡིན་ནའི་ཁོང་ཚོས་གི་ལྷག་དཀར་དང་འདྲ་བྱས་ཉི་མ་དེ་འདྲའི་ནང་ཆོས་ངོ་སྤྲོད་དེ་འདྲ་གནང་གི་འདུག་ཨ་ནི་དེ་ནས་སློབ་གྲྭ་སྤུ་གུ་ཚོ་ཡིན་པ་ཡིན་ནའི་ཁོང་ཚོས་དེ་འདྲའི་ཡང་གོ་སྒྲིག་ཟླ་བ་གཅིག་དེ་འདྲའི་གོ་སྒྲིག་གནང་གི་འདུག་དེ་སོང་ཙང་ཨ་ནི་དེ་འདྲའི་གི་རིགས་འདི་གང་མང་མང་ཞིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དགོན་སྡེ་ཁག་མང་པོ་ཞིག་མང་པོ་སྤེལ་ཡོད་ར། ཨ་ནི་དེ་འདྲའི་གི་མཐུན་འགྱུར་རོགས་རམ་གནང་བྱས་དེ་འདྲའི་གང་མང་མང་ཅིག་ཏུ་གནང་ཐུབ་པ་ཡིན་པ་ན། ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ན་མི་འདུག་བོད་མིའི་གི་ད་ཅིག་རིག་གཞུང་དང་ཆོས་དེ་ཚོ་ད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཟེར་ན་མི་འདུག་ཨ་ནི་སྤྱིར་བཏང་གཙོ་ཆེ་ཤོས་དེ་ཨ་ནི་མི་སྒེར་སོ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 ་ལ་ད་ཅིག་བདེ་སྐྱིད་ཀྱི་ལམ་འགྲོ་ཞིག་དང་ཅིག་ཆོས་ཀྱི་བག་ཆགས་འགྲོ་ཞིག་ཆོས་ཟེར་ད་གཙོ་ཆེ་བདེ་སྐྱིད་འཚོལ་ཡ་དེ་རེད། ད་བདེ་སྐྱིད་འཚོལ་ཡ་གི་ཐབས་ལམ་ཅིག་ཡིན་དུས་ཚང་མ་ལ་དེ་འདྲ་ཞིག་མང་པོ་ཅིག་མི་རང་བཞིན་རྒྱལ་ཁབ་ད་ཚང་མ་ལ་སྤྱི་ཚོགས་ཚང་མ་ལ་ཁྱོན་ཡོངས་ཀྱི་ཕན་ཐོགས་ཤུགས་ཆེན་པོ་བྱུང་གི་རེད་བསམ། བྱས་ཙང་ད་དེ་སོང་ཙང་ད་ཟླ་དྲུག་ཟབ་ཁྲིད་འདི་ལྟ་བུ་ཨ་ནི་གངས་ཅན་རིག་གནས་སློབ་གྲྭ་དང་ཨ་ནི་ཆོས་རིག་ལས་ཁུངས་གཅིག་པོ་མ་ཡིན་པ་ཨ་ནི་ད་ཚོགས་སྡེ་སྐྱིད་སྡུག་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད། ཆ་ཚང་ལ་དེ་འདྲའི་རིགས་ཀྱི་ཨ་ནི་ལས་གཞི་གང་མང་མང་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཨ་ནི་ད་ལྟའི་ལས་གཞི་ཡོད་པ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་པ་ཡིན་པ་ན་དཔེ་མི་སྲིད་པའི་ཐུགས་ཕན་ཆེན་པོ་གསོས་འདུག་འདི་ཞིག་ཞུ་བྱུང་སོང་། ང་ཚོ་བརྙན་ཐུང་གསུམ་པ་དེ་ཨ་ནི་རྗེས་མ་ལེ་ཚན་ནང་མཇལ་ཡོང་གོ་ད་ལྟ་དེ་རིང་བརྙན་ཐུང་གཉིས་པ་འདི་འདུག་ས་ཡིན། བརྙན་ཐུང་གསུམ་པ་འདི་ནང་ལོགས་ལ་ལྟ་ཞིག་ཉི་མ་གཅིག་གི་བྱེད་སྒོ་ག་འདྲ་ག་འདྲ་བྱེད། ཉི་མ་གཅིག་ནང་ལོགས་ང་ཚོ་ག་རེ་ག་རེ་བྱེད་ཡོད་མེད་ཟླ་དྲུག་ཟབ་ཁྲིད་འདི་ནང་ལོགས་ལ་འོ་འདི་ལྟ་ཞིག་སྙིང་རྗེ་པོ་འདྲ་ཅིག་བཟོས་ཡོད། འོ་འདི་ང་ཚོ་བརྙན་ཐུང་རྗེས་མ་དེ་ང་ཚོ་ཡུ་ཊུབ་ཅེ་ནལ་ད་རང་འདི་ནང་ལོགས་ལ་ངས་འདི་ནས་བླུགས་བྱེད་ཀྱི་རྣམ་པ་ཚོ་གཟིགས་འདོད་ཡོད་པ་ན་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། བརྙན་ཐུང་འདི་གལ་སྲིད་ཐུགས་ཕན་གསོས་པ་ཡིན་པ་ན་གང་མང་མང་ཞིག་བརྒྱུད་སྐུར་གནང་རོགས་གནང་། འདི་ཅིག་ཞུ་འདོད་བྱུང་སོང་། ལགས་སོ། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་གོ།